ཟླ་བ་ཚེ་འདི་གཅིག་གསུངས་སོང་། དེ་རྒན་པ་སངས་འབྲུག་གྲགས་ཀྱིས་གསུངས་སོང་། ད་དེ་ག་འདྲ་བྱ་དགོས་རེད་ད། ད་རྫས་གཞན་གྱིས་སྟོང་བར་རྟོགས། ལགས་རེད། ཡང་གཟུགས་དང་གཟུགས་ཅན་ཚང་མ་རྫས་ཐ་དད་དུ་ཁས་ལེན་ཟེར། རེད་རེད། འདི་ཏོག་ཙམ་ལབ་མི་བདེ་བ་འདྲ་བོ་འདུག་དཔེར་ན་ད་ལྟ་གནད་འགག་ཅིག་དེ་ག་རེ་རེད་ཤག་ཟེར་ན། ད་ལྟ་རྫས་གཞན་ཁས་ལེན་ཡག་གི་ད་གནད་འགག་གཅིག་ཡོད་རེད་བ། གནད་འགག་གཅིག་དེ་ག་རེ་ཟེར་ན། ད་ང་ཚོར་དྲི་བ་ཆེན་པོ་གཅིག་ག་རེ་ཡོད་རེད་ཟེར་ན། ད་རྗེ་ཙོང་ཁ་པ་ཆེན་པོའི་དྲང་ངེས་ལེགས་བཤད་སྙིང་པོའི་སེམས་ཙམ་པ་འདི། དཔེ་ད་སེམས་ཙམ་པའི་གི་གཞི་ཡི་གྲུབ་མཐའ་ད་དཔེ། གནད་ཡོངས་སུ་རྫོགས་པ་ཚིག་བསྡུས་བྱ་འཇུག་ཅིག་རེད་བ། དངོས་གནས་བྱས་ན་དེ་ནང་ལ་ལྷན་ཅིག་དམིགས་ངེས་ཀྱི་རྟགས་གསུང་དགོས་ཡ་འདྲ་བོ་ཅིག་ཡོད་རེད་བ། ལྷན་ཅིག་དམིགས་ངེས་ཀྱི་རྟགས་དེ་གཟུང་འཛིན་རྫས་གཞན་གྱིས་སྟོང་བར་སྒྲུབ་པའི་རིགས་པའི་རྒྱལ་པོ་ལྟ་བུ་ཆགས་བསྡད་ཡོད་རེད་བ། དེ་ག་རེ་བྱས་ནས་མགོ་མཇུག་བར་གསུམ་ལ་ལྷན་ཅིག་དམིགས་ངེས་ཀྱི་རྟགས་ཀྱི་མིང་ཙམ་ཡང་ཐོན་ཡོད་མ་རེད་བ་ད། ཕྱི་རོལ་ལ་ལྟོས་པའི་གཟུང་འཛིན་འགོག་པ་ནི་འཐད་དེ་ཟེར། རྨི་ལམ་དང་གཟུགས་བརྙན་ལ་སོགས་པའི་རིགས་པ་དང་། ཉེར་ཞི་བ་རྡུལ་ཆ་མེད་འགོག་པའི་རིགས་པ་དང་། ཆོས་ཀྱི་གྲགས་པས་གཟུང་འཛིན་གྱི་སེམས་གཉིས་གཅིག་ལ་འདྲ་བ་འགོག་པའི་རིགས་པ་དང་། ཕྱོགས་ལྷུང་གི་རྡུལ་འདོད་པ་དང་། ཕྲ་རགས་གཟུགས་ལྡན་ཡིན་པ་འགོག་པའི་རིགས་པ་རྣམས་ཡིན་ནོ་ཟེར་སོ་སྒྲ་གཅིག་ཡང་སྦྱར་ཡོད་མ་རེད་ད། བྱས་ཙང་དེ་མ་གསུངས་པ་དེ་གིས་ད། བྱས་ཙང་མཁས་པ་མང་པོ་ཅིག་གིས། དེ་ལ་དོགས་པ་ག་རེ་ཟ་གི་འདུག་ཟེར། ལུགས་རྗེས་འབྲང་སེམས་ཙམ་པའི་ལུགས་ལ་གཟུང་འཛིན་རྫས་གཞན་ཡིན་ཙང་། སྔོན་པོ་དང་སྔོ་འཛིན་མིག་ཤེས་ལྟ་བུ་རྫས་གཞན་ཡིན་ཙང་། ལྷན་ཅིག་དམིགས་ངེས་ཀྱི་རྟགས་ཟེར་ཡ་དེ་ལུགས་རྗེས་འབྲང་སེམས་ཙམ་པའི་གི་གཞུང་ལ་ཡོད་མ་རེད་ཟེར་ད། ད་དེ་ང་ཚོ་རྒྱ་གཞུང་ལ་ཡ་ད་དེ་མཇལ་ཡ་མི་འདུག་བ། ད་ང་ཚོ་ཐོགས་མེད་སྐུ་མཆེད། སློབ་དཔོན་ཐོགས་མེད་དང་དབྱིག་གཉེན་གྱི་གཞུང་དུ་སོང་ན་ལྷན་ཅིག་དམིགས་ངེས་ཀྱི་རྟགས་ཡོད་མ་རེད། ལྷན་ཅིག་དམིགས་ངེས་ཀྱི་རྟགས་འགོ་བཙུགས་ས་འདྲ་བོ་དེ་འོག་ནས་མ་རེད་བ་ད། ཕལ་ཆེར་སློབ་དཔོན་ཕྱོགས་གླང་གི་གསུང་ནང་ལ་ཡང་ཡོད་ས་མ་རེད། གསུངས་སོང་འདྲ་བོ་ཅིག་ཡོད་རེད། ད་དེ་ང་གཏན་ནས་མེད་ད། ཆོས་གྲགས་ཀྱི་གཞུང་ནས་འགོ་བཙུགས་ཡོད་རེད་བ་ད། དེ་སྲིད་དེ་ག་ལོ། དེ་གི་ཁོ་རྫས་གཞན་བཞག་དགོས་པ་དེ་ཕར་འགྲོ་གི་འདུག་མ་གཏོགས་རྫས་གཞན་གྱིས་སྟོང་ཚུར་འགྲོ་གི་མི་འདུག་ཟེར་བ། ད་ལྟ་ན་ང་ཚོ་རིགས་པའི་དང་མཁན་ཟུར་རིན་པོ་ཆེས་བཀའ་འདྲི་ཞུ་ཡ་དེ་རིགས་པའི་རྗེས་འགྲོ་གི་སེམས་ཙམ་པའི་ལུགས་ལ་བྱས་ན། གཟུང་འཛིན་རྫས་གཞན་གྱིས་སྟོང་བ་རྟོགས་ཏེ་གཟུང་འཛིན་རྫས་གཞན་ཁས་ལེན་གྱི་རེད་ཟེར་ཡ་དེ། རྟོག་བཅས་པ་དེ་དང་ཁས་ལེན་བཅས་པ་གཉིས་པོ་དེ་རྦད་དེ་ལོགས་ཀ་རེད། རྟོག་བཅས་པ་དེ་ག་རེ་རྟོགས་དེ་རེད་ཟེར་ན། ཕྱི་དོན་གྱིས་སྟོང་བ་རྟོགས་དེ་རེད། ནང་ཤེས་པའི་བག་ཆགས་སད་པ་ལ་མ་ལྟོས་པ། ཨ་ནི་ཡུལ་གྱི་ངོས་ནས་གྲུབ་པའི་སྟོང་བ་དེ་རྟོགས་དེ་ཡོད་རེད། རྫས་གཞན་ཁས་ལེན་གྱི་རེད་ཟེར་ཡ་དེ་ལོགས་ཀ་ཅིག་རེད། ག་རེ་ཟེར་ན་རྫས་གྲུབ་ཡིན་པ་གང་ཞིག་ཐ་དད་ཁས་ལེན་ཡ་དེ་རེད་འདུག་ད་དེ་འདྲའི་ཚད་གཞི་དུ་མང་པོ་ཡོད་རེད་འོག་ལ། དེ་འདྲའི་ཚད་གཞི་དུ་དཔེ་མང་པོ་ཡོད་རེད་ད། རེད་བ། དཔེ་མང་པོ་ཡོད་རེད། དཔེར་ན་ཆ་བཞག་ན་ང་ཚོ་ཨ་འདྲའི་བསམ་བློ་གཏོང་ཆོག་ར། ད་དེ་འདྲའི་ཚད་གཞི་མང་པོ་ཡོད་རེད་ཡ། ད་མང་པོ་ཡོད་རེད། ཚད་གཞི་མང་པོ་རག་རེད། རྟོག་བཏགས་རྫས་གཞན་གྱིས་སྟོང་བ་དེ། ཁོ་གཉིས་རྫས་གཞན་གྱིས་སྟོང་བ་སྟོང་ཉིད་བཞག་ཐུབ་ཀྱི་ཡོད་ན་མེད་ན་བསམ་གྱི་རེད། སྣང་བ་ཞིག་དང་སྣང་བ་ཟེར་བ། ད་གཟུང་འཛིན་མིག་ཤེས་ལ་སྣང་བ་ཟེར་གྱི་མ་རེད། རེད་རེད་རེད། སྣང་བ་རེད་བ། གཟུང་འཛིན་མིག་ཤེས་ལ་སྣང་བ་དེ་རྟོག་བཏགས་བཞག་རྟོག་བཏགས་བཞག་ནས་ཨ་ནི་དེ་དང་ཨ་ནི་གཟུང་འཛིན་མིག་ཤེས་རྫས་གཞན་གྱིས་སྟོང་བ་དེ་ཨ་ནི་ཁོས་སྟོང་ཉིད་བཞག་ཐུབ་ཀྱི་ཡོད་ན་མེད་ན། རེད་རེད་རེད། ད་དེ། ད་དེ་བྱ་བ་ཡིན་ན་ཨ་ནི་བུམ་འཛིན་རྟོག་པ་དང་རྟོག་པའི་སྣང་བ་དེ་ཚོ་རྫས་གཞན་གྱིས་སྟོང་བ་སྟོང་ཉིད། ད་དེ་སྐོར་ལ་གསལ་བཤད་བྱེད་དེ་དེ་བྱས་འདུག་ཨ། ཨོ་དེ་དེ་ཅིག་ལབ་འདུག་ད། ཁྱོད་རང་གིས་ཨ་ནི་རྗེ་ཙོང་ཁ་པ་ཆེན་པོའི་ཆོས་ཅན་རྩོད་བྱེད་པ་དེ་དངོས་མེད་རྣམ་པ་ཆོས། ད་དངོས་མེད་རྣམ་པ་ཆོས། སྣང་བ་ར་དངོས་སྣང་། རེད་རེད་རེད། དངོས་པོ་དང་དངོས་སྣང་། དངོས་མེད་རྣམ་པ་ཆོས་རྩོད་དེ་རྙོག་དྲ་དཔེ་ཡོད་རེད་ད་ཡང་། རེད་རེད། ད་ཁོ་ཕ་གི་སྣང་ངེས་དག་བྱེད་དང་དེ་དུས་ཀྱི་མི་ཟད་དུ་སོང་རྣམ་པ་རྩོད་རྒྱུ་ཡོད་མེད་སྐོར་དཔེ་མང་པོ་ཡོད་རེད། ད་ད་ནང་ང་ཚོ་ཀ་པ་གི་བརྗོད་གཞི་དེ་སེམས་ཁྲིད་ཡིན་ཙང་སེམས་ཁྲིད་ནང་བཙུགས་འདུག་བ། དེ་བཙུགས་དུས་སྐབས་ལ་ད་སྣང་བ་དེ་བཞག་གི་ཡོད་ན་དེ་རྫས་གཞན་གྱིས་སྟོང་བ་དེ་མདོ་སྡེ་པས་རྟོགས་ཀྱི་འདུག་ཟེར་ནས་རྟགས་གསལ་བཏང་དུས། མདོ་སྡེ་པས་རྟོགས་ཡོང་གི་འདུག་ཟེར་བ། སྣང་བ་དེ་རྟོགས་ཀྱི་འདུག་ཟེར་ནས་རྩོད་པ་རྒྱག་འོང་དུས་སྐབས་ལ་ཨ་ནི་རྗེ་རིན་པོ་ཆེ་གིས་གསུང་ལན་ག་རེ་གནང་བ་རེད་ཟེར་ན། མདོ་སྡེ་པས་དེ་ནི་དབང་པོའི་རྣོ་རིག་ལས་གཞན་དུ་མི་འདོད་ཀྱང་། རྣམ་པ་ཕྱི་རོལ་ཡུལ་གྱི་རྣམ་པ་བསྟན་པར་འདོད་པས། འདི་ནི་བག་ཆགས་ཀྱི་མཐུས་ཤེས་པ་ཡུལ་གྱི་རྣམ་པ་ཅན་དུ་སྐྱེས་པ་ཡིན་ནོ། རྣམ་པ་དེ་དང་མིག་ཤེས་གཉིས་པོ་དེ་རྫས་གཞན་གྱིས་སྟོང་བ་དེ་མདོ་སྡེ་པས་ཁས་ལེན་གྱི་རེད། ལེན་གྱི་རེད། ཡིན་ན་རྟོགས་ཀྱི་མ་རེད། རྟོགས་ཀྱི་མ་མེད་ཡ་ག་རེ་ཟེར་ན་དེ་རྣམ་པ་སླེབས་སྟངས་དེ་ནང་ཤེས་པའི་བག་ཆགས་སད་པ་ལ་མ་ལྟོས་པ་ཡུལ་ཕྱི་རོལ་ངོས་ནས་ཚུར་གྲུབ་དགོས་པ་དེ་ཁས་ལེན་དགོས་རེད། ཨོ་དེ་ཡོད་མ་རེད། དེ་ཡིན་དུས་ཕྱི་དོན་འཛིན་མི་འཛིན་པ་དེ་མཚུངས་བསྡད་ཡོད་རེད་ཟེར་བ། དེ་ཡོད་མ་རེད་ཟེར་བ་རེད་ད། ཨོ་དེ་རེད་ཟེར། ད་ཅི་དེ་རེད་རོ། ད་ནི་མཁན་རིན་པོ་ཆེ་གིས་གསུང་བ་དེ། རྗེ་རིན་པོ་ཆེ་གི་གསུང་ཡོངས་རྫོགས་ནང་ལ་ག་རེ་ཡོད་ཟེར་ན་སྣང་བདེན་འཛིན་གྱི་ཁྱད་པར་དེ་རྣམ་པ་དངོས་པོ་དང་དངོས་པོ་མེད་པ་ལ་སྦྱར་ཡོད་རེད། རེད་རེད་དེ། སྣང་ངེས་དག་བྱེད་ཀྱི་ནང་ལ་ད་གིན་སྣང་བདེན་འཛིན་གྱི་ཁྱད་པར་དེ་རྗེ་ཙོང་ཁ་པ་ཆེན་པོ་ཁོ་རང་གིས་དངོས་སུ་རྒྱལ་ཚབ་རིན་པོ་ཆེ་ལ་གསུངས་སོང་ཟེར་བ་བྱས་ནས། ཡིན་ན་མཐའ་གཏུགས་ས་དེ་དེ་རེད་གསུང་གི་འདུག་ངས། རྣམ་པར་དངོས་པོ་བཞག་མི་བཞག་དེ། རྗེ་རིན་པོ་ཆེ་གསུངས་སོང་ལབ་ད། རྗེ་རིན་པོ་ཆེ་གིས་གསུངས་སོང་གསུང་ཡ་དེ། ག་རེ་ཟེར་ན་རྗེ་རིན་པོ་ཆེ་གིས་ལེགས་བཤད་སྙིང་པོ་ནང་འདི་གསུངས་མི་འདུག་ལུགས་འདིའི་སྔོ་སེར་ལ་སོགས་པའི་རྣམ་པ་དངོས་པོ་འདོད་དེ། ཆོས་ཀྱི་གྲགས་པས་བཞེད་པ་ཡང་དེ་ལྟར་འགྲེལ་བའི་ཐ་སྙད་དུ་སྣང་བདེན་པ་ལྟར་སྣང་བའི་དབུ་མ་པའོ། ལུགས་འདིའི་སྔོ་སེར་ལ་སོགས་པའི་རྣམ་པ་དངོས་པོ་འདོད་དེ་ཟེར་དེ་ཞི་འཚོ་ཡབ་སྲས་ཀྱིས། ཞི་འཚོ་ཡབ་སྲས་ཀྱིས་རྣམ་པ་དངོས་པོ་འདོད་ཀྱི་རེད། ག་རེ་ཟེར་ན། ཞི་འཚོ་ཡབ་སྲས་དེ་སྣང་བདེན་པ་དང་མཐུན་པའི་དབུ་མ་པ་ཆགས་དེ་དེ་སྣང་བདེན་པའི་རྣམ་པ་དངོས་པོ་འདོད་དེ་ཞི་འཚོ་ཡབ་སྲས་ཀྱིས་རྣམ་པ་དངོས་པོ་འདོད་དགོས་ཀྱི་རེད། ད་དེ་འོག་དེ་ལ། ཆོས་ཀྱི་གྲགས་པས་བཞེད་པ་ཡང་དེ་ལྟར་འགྲེལ་བའི་ཟེར་འདུག་བ། དེ་ཟེར་དུས་དེ་པཎ་ཆེན་གྱི་གསུང་དང་མི་འདྲ་བ་ཆགས་སོང་རེད། པཎ་ཆེན་རིན་པོ་ཆེ་གི་ཤོ་ལོ་ཀ་བཅུ་ཕྲག་གཉིས་པོ་དེ་སྣང་རྫུན་པ་བཞག་འདུག་བ། སྣང་རྫུན་པ་ཡིན་ཟེར་བ། རྗེ་རིན་པོ་ཆེ་གིས་སྣང་བདེན་པ་དང་མཐུན་པའི་དབུ་མ་པ་ཡིན། སྣང་བདེན་པ་བཞག་སྣང་བདེན་པ། སྣང་བདེན་པའི་ཤོ་ལོ་ཀ་ཡོད་རེད་ཟེར། དེ་བཞིན་རྣམ་པ་དངོས་པོ་བཞག་མ་བཞག་གི་ཐོག་ནས་འགྲོ་ཡ་དེ་པའི་རྒྱ་གཞུང་དང་། རྗེ་རིན་པོ་ཆེའི་གསུང་ཚང་མ་ནང་དེ་ཐོན་གི་འདུག་བ། སྣང་བ་དངོས་པོ་ཡིན་པ་དེ་སྣང་བ་དེ་གཟུགས་ཡིན་མིན་ལྟ་རྒྱུ་རེད་བ། ད་གཟུགས་འཛིན་མིག་ཤེས་ཡིན་ན་ཁོའི་སྣང་བ་དེ་ད་ལྟ་རྒན་ལེགས་བཤད་སྙིང་པོ་ནང་ལོགས་ལ། དངོས་པོ་རེད་དེ་རེད་བ། ཆོས་ཀྱི་གྲགས་པའི་བཞེད་པ་ཡང་དེ་དག་འགྲེ་ཟེར་གྱི་འདུག་བ་རྒན། ཆོས་ཀྱི་གྲགས་པའི་བཞེད་པ་ཟེར་ཡ་དེ་རྒན་དཔལ་ལྡན་ཆོས་གྲགས་ཨེ་ཡིན་མིན་ཡིན་རེད་ད། དེ་ནས་བླ་མ་གསེར་གླིང་པ་མ་རེད། བླ་མ་གསེར་གླིང་པ་ཆོས་ཀྱི་གྲགས་པ། མ་རེད་མ་རེད། བླ་མ་གསེར་གླིང་པ་ལ་མཚན་དེ་ཆོས་ཀྱི་གྲགས་པ་ལབ་གི་འདུག་བ། མ་རེད་མ་རེད། རྩ་བ་ཉིད་ནས་མ་རེད། ད་ལྟ་ང་ཚོའི་པཎ་ཆེན་བསོད་ནམས་གྲགས་པ་གི་མཚན་རྟགས་རྣམ་བདེན་པ་གི་མཚན་གཞི་དེ་བླ་མ་གསེར་གླིང་པ་ཆོས་ཀྱི་གྲགས་པ་ལྟ་བུ་ལབ་ཡོད་རེད་ད། བླ་མ་གསེར་གླིང་པ་ཆོས་ཀྱི་གྲགས་པ་ལྟ་བུ། དེ་ཡོད་ན་ཡོད་རེད་བ། དེ་ཡོད་ན་ཡོད་ད་ཁྱོད་རང་གཟིགས་དེ་རེད་བ། ཕ་གི་དཔལ་ལྡན་ཆོས་གྲགས་ལ་ནམ་རྒྱུན་རིགས་པའི་དབང་ཕྱུག་ཆོས་གྲགས་ལབ་དེ་རེད་མ་གཏོགས་ཆོས་ཀྱི་གྲགས་པ་དེ་ཅིག་ཡིན་མིན་ཡིན་རེད་ད། ཆོས་ཀྱི་གྲགས་པ་ལབ་དེ་ཡ་དེ་རྒན་ནི་ད་ལྟ་བླ་མ་གསེར་གླིང་པ་གི་མཚན་རེད་འདུག་བ་ཡིན། ད་པཎ་ཆེན་བསོད་ནམས་གྲགས་པ་གི་མཚན་རྟགས་རྣམ་བདེན་པ་གི་མཚན་གཞི་ནི་བླ་མ་གསེར་གླིང་པ་ཆོས་ཀྱི་གྲགས་པ་ལྟ་བུ། དེ་རེད། ཡང་ཁ་ཤས་ག་རེ་ཟེར་ན་ད་ལྟ་ཁ་རྒྱག་གི་དེ་འདྲ་ཡོད་རེད་ཡང་། ད་ལྟ་ལེགས་བཤད་སྙིང་པོའི་གཞུང་ཞིག་ཡོད་རེད་བ། ལེགས་བཤད་སྙིང་པོའི་གཞུང་དེ་གི་ད་ལྟ་ཞི་འཚོ་ཡབ་སྲས་ཀྱི་སློབ་དཔོན་ཕྱོགས་གླང་ཆོས་གྲགས་དེ་སྣང་བདེན་པ་དང་མཐུན་པའི་དབུ་མ་པ་ཁོ་རང་ཡིན་ཟེར་བ་རེད་ད། སྣང་བདེན་པ་དང་མཐུན་པའི་དབུ་མ་པ་ལ་གྲགས་ཀྱི་རེད་ཟེར་དེ་དེ། ཞི་འཚོ་ཡབ་སྲས་ཀྱི་ཕྱོགས་གླང་ཆོས་གྲགས་དེ་དབུ་མ་པ་ཡིན་ཟེར་བ་རེད་ད། དབུ་མ་པ། དབུ་མ་རང་རྒྱུད་པ་ཡིན་ཟེར་བ་རེད། དབུ་མ་རང་རྒྱུད་པ་ནང་ལ་རང་རྒྱུད་པ་ག་རེ་ཟེར་མཁན་དེ་རེད་ཟེར་ན། སེམས་ཙམ་སྣང་བདེན་པ་དང་མཐུན་པའི་དབུ་མ་པ་དབུ་མ་རང་རྒྱུད་པ་རེད་ཟེར། འོ་དེ་ཟེར་གོ་རེད་ད། ང་ཚོ་ནང་བཞིན་ཨ་ནི་ག་རེ་ཟེར་གོ་རེད། ཨ་ནི་ཕྱོགས་གླང་ཆོས་གྲགས་མ་རེད། ཕྱོགས་གླང་ཆོས་གྲགས་དེ། ཆོས་ཀྱི་གྲགས་པའི་བཞེད་པ་ཡང་དེ་ལྟར་འགྲེ་ཡོད་ལ། དེ་ལྟར་འགྲེ་བས་ཟེར་དུས་ རྣམ་པ་དངོས་པོ་འདོད་པ། རྣམ་པ་དངོས་པོ་འདོད་པ་དེ་ལ་བཞག་དགོས་རེད་བ་རྒན། ཨ་ཅི་ཟེར་ཚིག་གོང་མ་ཚིག་གོང་མ་ནང་ཅིག་ཆོག་ད། དེ་དབུ་མ་རང་རྒྱུད་པ་ཡིན་པའི་སྐད་ཆ་མ་རེད་བ། ད་ལྟ་དེ། སྐད་ཆ་རེད། སྐད་ཆ་རེད། དེ་དཔེ་ཆ་མང་པོ་ནས་ཡོད་རེད། དེ་ཡང་རྒན་གྱི་གོ་བ་ལེན་སྟངས་ཀྱི་རེད་མ་གཏོགས། ད་ལྟ་ལེགས་བཤད་སྙིང་པོ་ཁོ་རང་ཁ་ཐུག་ལ་ཆོས་ཀྱི་གྲགས་པའི་བཞེད་པ་ཡང་དེ་ལྟར་འགྲེ་ཡོད། ཆོས་ཀྱི་གྲགས་པ་ དེ་དཔེ་ཆ་མང་པོ་ནས་ཡོད་རེད། ད་ལྟ་རྣམ་པ་དངོས་པོ་བྱེད་དགོས་འདུག་ལབ་དགོས་རེད་བ། དེ་དཔེ་ཆ་མང་པོ་ནས་ཡོད་རེད། རྣམ་པ་དངོས་པོ་བྱེད་དགོས་འདུག་རྣམ་པ་དངོས་པོ་བྱས་པ་ནང་བཞིན་ཞི་འཚོ་ཡབ་སྲས་གཉིས་ཀྱིས་བྱེད་དགོས་འདུག་དེ་རེད་མ་གཏོགས། རྒན་ཐུབ་བསྟན་གྲགས་པ། ཁྱེད་རང་གི་ལབ་སྟངས་བྱས་ན་རེད་བ། ཆོས་ཀྱི་གྲགས་པས་ཟེར་ནས་བྱེད་སྒྲ་རྒྱག་དགོས་རེད་མ་གཏོགས། གྲགས་པས་ལབ་ས་ཡོད་མ་རེད། གྲགས་པས་ལབ་ས་དེ་ཙམ་པ་ཞི་འཚོ་ཡབ་སྲས་ཀྱི་ཆོས་ཀྱི་གྲགས་པའི་བཞེད་པ་དེ་ལྟར་འགྲེ་བས་ཟེར་ཅིག་གོ་གི་རེད་བ། ཞི་འཚོ་ཡབ་སྲས་སྔོན་ལ་རེད་བ། གསེར་གླིང་པ་རྗེས་ལ་རེད་བ། ཡོང་ས་ཡོད་མ་རེད་དེ། ཨོ་འདི་རེད་འདི་རེད་ད། པཎ་ཆེན་གསུང་ཡ་བྱས་པ་ཡིན་ན། རེད་རེད་རེད། ད་ག་རང་རེད་ད། དེ་དཔེ་ཡག་པོ་གསུངས་སོང་། དེ་དཔེ་ཡག་པོ་སྐུ་མཁྱེན་སྐུ་མཁྱེན། དེ་དཔེ་ཡག་པོ་གསུངས་སོང་། ཕྱོགས་གླང་ཡབ་སྲས་གཉིས་རྣམ་བདེན་པ། ཨ་ལེ་ཉན་ད། ད་དེ་ང་ཚོ་ལོ་ཚིགས་དེ་འདྲས་རེད། ཆོས་ཀྱི་གྲགས་པའི་བཞེད་པ་ལ་འོ་དེ་ཆོས་ཀྱི། ད་ཁྱོད་རང་དེ་སྐད་ཆ་མི་འདུག་ཉན་ད། གོ་ཡ་ཡོད་རེད་བ་བཞེད་པ། ཨ་ལེ་ཉན་ད་ཟེར། ཉན་ད། ད་ལྟ་ཨ་ནི་རྣམ་པ་དངོས་པོ་ཡིན་པ་དེ་ཆོས་ཀྱི་གྲགས་པ་ཁོ་རང་གི་བཞེད་པ་ཡིན་པ། ཉན་ལ་ཉན་ད་ཁྱོད་རང་། ད་ཁྱོད་རང་དེ་ལྷན་པ་རྒྱག་ས་མི་འདུག་ཟེར་གི་དེ་གྲགས་པ་ཁས་ལེན་དེ། ཆོས་ཀྱི་གྲགས་པ་ཡིན་པ་གོ་དགོས་ཡ་ཡོད་མ་རེད། དེ་ཁས་ལེན་དགོས་རེད། ག་རེ་ཟེར་ན་ཞི་འཚོ་ཡབ་སྲས་དེ་རྒྱང་གྲགས་བརྒྱད་པ་ལ་ཕེབས་འཇོག་རེད་ཟེར། བླ་མ་གསེར་གླིང་པ་དེ་རྒྱང་གྲགས་10པའི་མཇུག་ལ་ཕེབས་འཇོག་རེད་ད། ཇོ་བོ་དང་། ཇོ་བོ་དང་ག་རེ་ཟེར་དགོས་རེད། ཨ་ནི་ག་རེ་ཟེར། བླ་མ་རེད་བ། ཐུགས་རྗེ་ཆེ། ཇོ་བོ་བླ་མ་ཡིན་དུས་ཙམ་པ་ཇོ་བོ་དང་ཡོང་ས་ཁོ་རང་ཡོད་མ་རེད། དེ་སློབ་དཔོན་ཆོས་གྲགས་ལ་གོ་ཡ་མ་གཏོགས། རྒན་ཁྱེད་རང་གི་ལབ་ཡ་དེ་ནང་བཞིན་ན་ཆོས་ཀྱི་གྲགས་པས་ཟེར་ན་བྱེད་སྒྲ་རྒྱག་དགོས་རེད། ཨ་ནི་ཁྱེད་རང་ཟེར་ཡ་དེ་ཏག་ཏག་འགྲིག་པ་རེད། སློབ་དཔོན་ཞི་འཚོ་ཡབ་སྲས་ཀྱི་ཨ་ནི་ཆོས་ཀྱི་གྲགས་པའི་བཞེད་པ་བཀྲལ་བསྡད་པ་གི་སྐད་ཆ་མ་རེད་བ་དེ། མ་རེད། བཀྲལ་བས་ཟེར་དུས་སུས་བཀྲལ་བ་རེད་ཟེར་དགོས་རེད། ཆོས་ཀྱི་གྲགས་པ་གི་བཞེད་པ་དེ་འདྲ་རེད། དེ་ནང་བཞིན་ཞི་འཚོ་ཡབ་སྲས་ཀྱི་བཞེད་དེ་བྱས་ན་ཁྱེད་རང་བྱས་ན་བྱེད་སྒྲ་རྒྱག་དགོས་རེད་ལ། དེ་གོ་ཡ་ཡོད་མ་རེད། གི་བྱེད་སྒྲ་བྱས་ན་གོ་ཡ་ཡོད་རེད། ཞི་འཚོ་ཡབ་སྲས་ཀྱི་རྣམ་པ་ལ་སྔོན་པོ་ལ་སོགས་པ་རྣམ་པ་དངོས་པོ་འདོད་ཅིང་ཟེར། འདི་འོག་དེ་ལ་ཆོས་ཀྱི་གྲགས་པའི་བཞེད་པ་ཡང་དེ་ལྟར་བཀྲལ་བས་ཟེར། སུས་ཟེར་ན་ཞི་འཚོ་ཡབ་སྲས་ཀྱིས་འདི་བཀྲལ་གྱི་ཡོད་རེད་ཟེར་གྱི་ཡོད་རེད་ད། རྣམ་པ་དངོས་པོ་འདོད་པ་དེ་ཨ་ནི་ཆོས་ཀྱི་གྲགས་པའི་བཞེད་པ་ཡིན་པ་དེ་ལ་འབྲེལ་སྒྲ་ཡོད་མ་རེད། བྱེད་སྒྲ་ཡོད་མ་རེད། ཞི་འཚོ་ཡབ་སྲས་ཀྱི་བཀྲལ་སྟངས་ལ་སྦྱར་ན་ག་རེ་ཡོད་རེད་ཟེར་ན། ང་ཚོ་དགེ་འདུན་གྲགས་པ། ཞི་འཚོ་ཡབ་སྲས་ལ་སྦྱར་ན་ག་རེ་ཡོད་རེད་ཟེར་ན། ང་ཚོ་ཕྱོགས་གླང་ཆོས་གྲགས་ཀྱི་ཨ་ནི་ལྟ་གྲུབ་དེ་ཟེར། ཐལ་འགྱུར་བའི་ལུགས་ལ་བཀྲལ་མཁན་དེ་སུ་ཆགས་བསྡད་ཡོད་རེད་ཟེར་ན། སློབ་དཔོན་ག་རེ་ཟེར། རྗེ་མཁན་པོ་ཆགས་བསྡད་ཡོད་རེད་བ། ཕྱོགས་གླང་ཆོས་གྲགས་ཀྱི་ལྟ་གྲུབ་དེ་དབུ་མ་རང་རྒྱུད་པའི་ལུགས་ལ་བཀྲལ་མཁན་དེ་སུ་རེད། དབུ་མ་རང་རྒྱུད་པའི་ལུགས་ལ་བཀྲལ་མཁན་དེ་ཞི་འཚོ་ཡབ་སྲས་ཆགས་བསྡད་ཡོད་རེད་ཟེར། ཞི་འཚོ་ཡབ་སྲས་ཀྱིས་ཕྱོགས་གླང་ཆོས་གྲགས་དེ་དབུ་མ་རང་རྒྱུད་པ་ཡིན་པ་ཙམ་དུ་མ་ཟད། སེམས་ཙམ་སྣང་བདེན་པའི་སྣང་བདེན་དང་མཐུན་པའི་དབུ་མ་པ་ལ་བཀྲལ་ཡོད་རེད་ཟེར། འོ་དེ་གསུང་གི་ཡོད་རེད། ད་དེ་ཁྱེད་རང་ད་ཨ་ནི་དེ་ཁྱེད་རང་སྣོན་པ་མ་རྒྱག་ད་དེ་ཁས་ལེན་ཡག་པོ་རེད་ད། ད་དེ་བཞག་པ་ཡིན་ན་རེད་བ། གི་ད་ལྟ་རྒན་གི་ཨ་ནི་རྣམ་ངེས་ཊཱིཀ་ཆེན་ནི་ཞལ་ནས་གསུངས་ལབ་བསྡད་པ་དང་འདི་ཚོ་ལ་བཞག་གི་རེད་གསུངས་སོང་བ། རྒན་གིས་གསུངས་སོང་བ། རྣམ་ངེས་ཊཱིཀ་ཆེན་ནི། རྗེ་རིན་པོ་ཆེ་གི་ཞལ་ནས་གསུངས་སོང་ལབ་བསྡད་དེ་ལེགས་བཤད་སྙིང་པོ་དེ་ཚོ་ལ་བཞག་གི་རེད་ཅེས་གསུངས་ཚར་སོང་བ། མེད་ད། ད་ལྟ་རྦད་དེ་ཁོ་རང་ཁ་ཁ་ཆགས་སོང་བ། ཅི་ཟེར་དེ་རེད། ད་གོ་བརྡ་འཕྲོད་ཀྱི་མི་འདུག་ད། རྣམ་ངེས་ཊཱིཀ་ཆེན་ནི་ཆོས་ཀྱི་གྲགས་པ་རྣམ་རྫུན་པ་བཞག་གི་རྣམ་བདེན་པ་བཞག་གི་མ་རེད་བ། མ་ཨ་ལེ་ཉན་ད། གོ་བརྡ་འཕྲོད་ཀྱི་མི་འདུག་མི་དེ་ཟེར་གོ་བ་མ་རེད། ད་ཁྱེད་རང་གོ་བརྡ་ཏོག་ཙམ་འཕྲོད་ཡ་རག་ཡོད། འཕྲོད་ཡ་མི་འདུག་ཨ། ཀུན་སྤྱོད་འཕྲོད་ཡ་རག་ཡོད། ད་དེ་ཅི་ཟེར་གོ་བ་མ་རེད་ད་ངས། རྣམ་ངེས།